ཕྱི་ལོ་2017ཟླ་བ་5པའི་ཚེས་18ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲེམས་སྟོན་ཁང་དུ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་སྐབས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་བརྒྱུད་ལོ་རྒྱུས་ཐོག་བོད་དོན་བདེན་པའི་འཐབ་རྩོད་ཀྱི་དཔང་རྟགས་སྟོན་ཐུབ་པ་ཞིག་ཆགས་ཀྱི་ཡོད་ཅེས་གསུངས་གནང་སོང་། འགྲེམས་སྟོན་ཁང་བརྒྱུད་བྱས་བོད་ཀྱི་ལོ་རྒྱུས། བོད་ཀྱི་བདེན་པ་འདི་ཡོད་བཞག་པ་འདི་དཔང་རྟགས་ང་ཚོ་ལ་ཡོད་ཞེས་བྱས། ད་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ལ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་འདི་ཡར་སླེབས་བྱས། ཨ་ནི་རྒྱལ་སྤྱིའི་འགྲེམས་སྟོན་ནང་ཚུད་པ་ཡིན་པ་ཡིན་ན། ཨ་ནི་བོད་ཀྱི་རྒྱལ་དར་ཆུང་ཆུང་ཞིག་བསླངས་ཐུབ་ཀྱི་ཡོད་རེད། ཕ་གི་ལ་བདེན་པ་ང་ཚོ་ལ་ཡིན་པ། ད་དུང་ཡང་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་དོན་ལ། བཞུགས་སྒར་རྡ་རམ་ས་ལར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་ས་གནས་ཤིག་ཆགས་ཀྱི་ཡོད་སྟབས། རྒྱ་གར་ནང་བོད་མིར་ཤ་ཚ་དང་བརྩེ་བ་ཡོད་མཁན་མང་པོ་ཞིག་ཡོད་ཀྱང་། དེ་དག་ཚང་མ་རྒྱབ་སྐྱོར་ལ་འགྱུར་ཡ་གལ་ཆེན་པོ་ཡིན་པ་དང་། རྒྱབ་སྐྱོར་ལ་འགྱུར་ཡ་ཆེད་དུ་གོ་རྟོགས་སྤེལ་དགོས་པ་དང་། གོ་རྟོགས་ཡག་ཤོས་དེ་འགྲེམས་སྟོན་བརྒྱུད་ནས་ཡོང་གི་ཡོད་སྟབས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་བོད་ཀྱི་འགྲེམས་སྟོན་ཁང་འདི་གལ་ཆེན་པོ་ཞིག་བརྩི་གི་ཡོད་ཅིང་། མི་སྒེར་གཅིག་ལ་གསལ་བཤད་བྱས་པ་ལས་འགྲེམས་སྟོན་བརྒྱུད་གོ་རྟོགས་ཆེ་བ་སྤེལ་ཐུབ་ཀྱི་ཡོད་རེད་ཅེས་གསུངས་གནང་སོང་། ང་ཚོ་འདིར་འགྲེམས་སྟོན་ཁང་ལ་ཕེབས་རོགས་གྱིས་བྱས་བྱས་དེ་ཕེབས་པ་ཡིན་པ་ཡིན་ན། སོ་སོ་གི་མི་གཅིག་མཉམ་དུ་ཆུ་ཚོད་ཕྱེད་ཀ་ཉི་མ་ཕྱེད་ཀ་བཏང་བ་དང་། འགྲེམས་སྟོན་ཁང་ལ་ཕེབས་བྱས་ཁོ་རང་རང་སྐོར་ར་བརྒྱབ་བྱས། ཡག་པོ་ཅིག་ཞིབ་འཇུག་བྱས་ནས་ཨ་ནི་ཕེབས་པ་ཡིན་པ་ཡིན་ན། འདི་གཉིས་བར་དུ་བསྡུར་བ་ཡིན་པ་ཡིན་ན། ཧ་ལམ་འགྲེམས་སྟོན་ཁང་ལ་ཕེབས་པ་དེ་ལ་གོ་རྟོགས་དེ་མང་བ་སྤེལ་ཐུབ། ཡང་སྐབས་དེར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་འགན་འཛིན་ཟུང་དྲུང་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། རྒྱལ་སྤྱིའི་བོད་ཀྱི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུ་ཡས་དེ་1977ལོ་ནས་འགོ་འཛུགས་ཀྱིས་ད་རེས་འདི་ཐེངས་40པ་དེ་ཆགས་ཀྱི་ཡོད་པ་དང་། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་འདི་བཞིན་International Commission of Museum་ཞེས་པ་རྒྱལ་སྤྱིའི་འགྲེམས་སྟོན་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱལ་ཁབ་ཁག་145འི་ནང་འགྲེམས་སྟོན་ཁང་35000ཐམ་པའི་ནང་སྲུང་བརྩི་ཞུ་གི་ཡོད་པ་དང་། དེའི་ཁོངས་ནས་རྒྱ་གར་ནང་འགྲེམས་སྟོན་ཁང་60ལྷག་ནས་མཉམ་ཞུགས་བྱས་ཡོད་པའི་ནང་བོད་ཀྱི་འགྲེམས་སྟོན་ཁང་ཚུད་ཡོད་པ་འདི་བརྒྱུད་ནས་བོད་དོན་དྲིལ་བསྒྲགས་རྒྱ་ཆེ་ཡོང་ཐུབ་ཀྱི་ཡོད་ཅེས་གསུངས་གནང་སོང་། བོད་ཀྱི་ད་རིང་གི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐོག་ལ་ད་ཅིག་གི་དྲ་རྒྱ་བརྒྱུད་ཅིང་གཟིགས་མཁན་དེ་ཚོ་ཚང་མས་ཀྱི་ད་ང་ཚོ་བོད་ཀྱི་འགྲེམས་སྟོན་ཁང་ད་ཅིག་རྡ་རམ་ས་ལ་ཡོད་པ་དེ་མཁྱེན་འགྲོ་གི་རེད། དེ་འདྲའི་ཞོར་དུ་ཨ་ནི་ང་ཚོ་བོད་དོན་མང་པོ་ཅིག་ང་ཚོ་དྲ་རྒྱ་བརྒྱུད་ཅིང་ཁྱབ་སྤེལ་དང་གོ་རྟོགས་སྤེལ་གྱི་ད་ང་ཚོ་གི་ཐུགས་ཕན་ཆེན་པོ་མཐོང་ནས་ཨ་ནི་ང་ཚོ་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་ཞུས་པ་ཞིག་ཡིན། ཡང་ཁོང་གིས་འདི་ལོའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོའི་བརྗོད་གཞི་དེ་ནི་ལོ་རྒྱུས་ཐོག་ལྟ་ཚུལ་མི་མཐུན་པའི་བརྗོད་མི་རུང་བའི་གནད་དོན་ཁག་འགྲེམས་སྟོན་གྱིས་གླེང་བ་ཞེས་པ་དེ་དང་མཚུངས་པས། བོད་ཀྱི་འགྲེམས་སྟོན་ཁང་ནས་ཀྱང་བོད་དོན་དང་འབྲེལ་བའི་འགྲེམས་སྟོན་ཞུས་ཡོད་ཅེས། བོད་དེ་རྒྱལ་ཁབ་ཁག་ཁག་ཞིག་གི་ངོ་བོ་ལ་ང་ཚོ་གིས་ད་ཅིག་ར་སྤྲོད་ཐུབ་ཀྱི་ཡོད་རེད། འོ་དེ་འདྲའི་འགྲོ་ཞིག་ད་ང་ཚོ་གི་ལོ་རྒྱུས་ཐོག་ལ་རྩོད་ལེན་བྱེད་དུས་ང་ཚོ་གསལ་ཁ་འདོན་ཡ་དང་། དངོས་ཡོད་ཀྱི་བོད་ཀྱི་གནད་དོན་དེ་ངོ་སྤྲོད་ཞུ་ཡ་ལ་ད་དེ་རིང་ང་ཚོ་གི་འགྲེམས་སྟོན་དེ་བརྗོད་གཞི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། ཐེངས་འདིའི་འགྲེམས་སྟོན་ནང་མཉམ་ཞུགས་གནང་མཁན་རྡ་ཤོད་བོད་ཁྱིམ་སློབ་མ་ཞིག་གིས་བསམ་ཚུལ་བརྗོད་དོན་ལ། ནམ་རྒྱུན་ཕ་མ་དེ་ཚོ་ཡིས་བོད་ཀྱི་ལོ་རྒྱུས་རྐྱང་བཤད་དུས་དང་། ད་རིང་འགྲེམས་སྟོན་ཁང་སླེབས་ཙམ་པ་ལ་པར་རིས་དེ་ཚོ་ལྟ་དུས། ཨ་ནི་སེམས་ནང་ཡང་ཚོར་བ་མ་འདྲ་བ་སླེབས་འདུག་ཨ་ནི་འོ་དེ་ད་རིང་ངས་ང་དང་ང་འདྲ་བའི་རོགས་པ་དེ་ཚོ་ལ་སློབ་གྲྭ་ཕྲུ་གུ་ག་རེ་ལབ་ཡིན་ལབ་ན། ཨ་ནི་འགྲེམས་སྟོན་ཁང་ལ་མང་ཙམ་ཕེབས་རོགས་གནང་། ཨ་ནི་བོད་ལ་ག་རེ་ག་རེ་བྱུང་ཡོད་དཀའ་ངལ་ག་ཚོད་ཡོད་གནས་ཚུལ་ཡག་མང་པོ་ཤེས་ཀྱི་འདུག་བོད་ཀྱི་འགྲེམས་སྟོན་ཁང་ནས་རྒྱལ་སྤྱིའི་བོད་ཀྱི་འགྲེམས་སྟོན་ཉིན་མོ་དང་བསྟུན་འདི་ཚེས་18ཉིན་གྱི་ཉིན་རྒྱབ་ནས་འགོ་འཛུགས་ཀྱིས་ཕྱི་ཚེས་19བར་བོད་ཀྱི་འགྲེམས་སྟོན་ཁང་དུ་བོད་ཀྱི་ཁོར་ཡུག་དང་ཆབ་སྲིད་སོགས་བརྗོད་གཞི་མི་འདྲ་བའི་སྐོར་གཏམ་བཤད་དང་། དེ་བཞིན་བོད་དོན་དང་འབྲེལ་བའི་དུས་ཐུང་གློག་བརྙན་གཟིགས་འབུལ་གནང་རྒྱུ་ཡིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།